དེ་མིན་དེ་ཡང་ཁོ་རང་རྩོམ་སྟངས་དེ་དམིགས་བསལ་འདྲ་བོ་ཅིག་རང་མི་འདུག་རྒྱ་གར་གྱི་རྒྱལ་རབས། རྒྱ་ནག་གི་རྒྱལ་རབས། མི་ཉག་གི་རྒྱལ་རབས། སོག་པོ་འདི་ཚོ་ཚང་མ་ཅིག་ཤེས་ཡོད་རེད། སྙིང་རྗེ་མོ་ཡོད་རེད་བ། ལྷག་པར་དུ་གནའ་སྔ་མོའི་རྒྱ་ནག་གི་རྒྱལ་རབས་དང་མི་ཉག་གི་རྒྱལ་རབས་དེ་ཚོ་བོད་ཀྱི་ལོ་རྒྱུས་ནང་ཐོག་མར་ཤེས་མཁན་དེ་ཕལ་ཆེར་ཚ་བའི་བསྟན་པ་མེད་འགྲོ་བསམ་འདུག་དེ་སྔོན་ལུགས་ཀྱི་དེ་ཚོ་དེ་འདྲའི་ཤེས་པ་ངས་མཐོང་མ་མྱོང་། ད་དེ་རྗེས་ཀྱི་བོད་ཀྱི་ལོ་རྒྱུས་བྲིས་ཚད་མང་ཆེ་བ་ཅིག་གིས་དེ་ཚོ་ལ་གཞི་བཞག་ནས་མ་ཤེས་བསྡད་ཀྱི་ཡོད་རེད། དེང་སང་ཡིན་ན་དེ་ཚོ་ལ་གཞི་བཞག་པའི་ཐོག་ལ་ད་དངོས་པོའི་དཔང་རྟགས་དེ་ཚོ་བེད་སྤྱོད་བཏང་ནས་ཤེས་ཀྱི་ཡོད་རེད་བ། གནའ་སྔ་མོ་དངོས་པོའི་དཔང་རྟགས་དེ་འདྲ་བེད་སྤྱོད་བཏང་ནས་ཤེས་ཡས་དེ་ཏོག་ཙམ་དཀོན་པོ་རེད། ཡིན་ན་ཡང་དཔའ་བོ་གཙུག་ལག་ཕྲེང་བ་འདི་ཚོ་གིས་གནའ་བོའི་རྡོ་རིང་དེ་ཚོ་ལ་དཔྱད་གཞི་བཟུང་ནས་དེ་ཚོ་ཤེས་ཀྱི་ཡོད་རེད། ད་ལྟ་ང་ཚོའི་ལོ་རྒྱུས་ཀྱི་དཔྱད་གཞི་རྒྱུ་ཆ་དངོས་པོ་ཡིག་ཆ་ཤེས་ཡོང་དུས་རྡོ་རིང་དེ་ལྷག་སོ་འདུག་རྡོ་རིང་དེ་ཤུལ་བཞག་གི་རིག་གནས་ལ་བརྩིས་ན་ཡང་རེད། དཔྱད་གཞི་ཡིག་ཆ་ལ་བརྩིས་ན་ཡང་རྡོ་རིང་དེ་ནང་ལ་ཡི་གེ་ཡོད་རེད་བ། ཡང་དངོས་པོའི་དཔང་རྟགས་རྫ་མ་དང་རུས་པ་དང་རྡོ་ཆས་འདྲ་བོ་བརྩིས་ཀྱི་ན་ཡང་མ་འགྲིག་པ་མེད་པ་ཅིག་རེད་རྡོ་རིང་དེ། དེ་ལྟར་གཙུག་ལག་ཕྲེང་བ་གིས་ཆོས་འབྱུང་མཁས་པའི་དགའ་སྟོན་བརྩམས་ཡོང་དུས་སྐབས་དེ་དུས་ཀྱི་རྡོ་རིང་ངོས་ཀྱི་ཡི་གེ་དེ་གི་མང་པོ་བཤུས་ཡོད་རེད་བ། དེ་གིས་ད་ལྟ་ང་ཚོ་ལ་དཔེ་མི་སྲིད་བྱས་རྗེས་ཆེན་པོ་དང་བཀའ་དྲིན་ཆེན་པོ་ཆགས་ཡོད་རེད། ག་རེ་ཟེར་ན། ད་ལྟའི་ཆ་ལ་རྡོ་རིང་དེ་གི་ཡི་གེ་དེ་གི་ནོར་འགྲོ་གི་ཡོད་རེད་བ། འདོན་མི་ཐུབ་པ་ཆགས་ནས། ཁོང་ཡོད་པའི་སྐབས་སུ་ཡི་གེ་ཁ་ཤས་གསལ་པོ་ཡོད་ས་རེད་བ། བྱས་ཙང་མར་བཤུས་ཀྱི་ཡོད་རེད་བ། པོ་ཏ་ལ་མདུན་གྱི་རྡོ་རིང་དེ་ཡིན་ན། ཁོང་ཡོད་པའི་སྐབས་སུ་ཡང་མལ་གྲོ་བརྒྱུད་དུ་སྟག་རྩེ་དུ་ཅིག་དུ་ཅིག་ཡོད་ཡིན་ཟེར་བ། ཁོ་རང་དང་པོ་ནས་དུ་བ་བཙུགས་ཡོད་ས་རེད། དེ་ཡིན་དུས་ཡི་གེ་དེ་ཚོ་གསལ་པོ་ཡོད་ས་རེད། ཕྱིས་སུ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་ཚོ་གིས་པོ་ཏ་ལ་ཞིག་གསོ་བྱས། པོ་ཏ་ལ་དེ་བྱས་ཡོང་བའི་རྗེས་སུ་རྡོ་རིང་དེ་མར་ཁྱེར་ཡོང་ཡིན་ཟེར་བ། པོ་ཏ་ལ་མདུན་བཙུགས་ཡ་མར་ཁྱེར་ཡོང་དུས། དེ་ནས་བྲུས་ཡོད་ན་འདྲ། རྡོ་ལ་བཏང་ནས་མི་མང་པོ་གིས་གཏུག་མ་ཁུར་བ་ནང་བཞིན་ཁྱེར་ཡོད་ན་འདྲ། ད་ལྟ་ཅིག་བརྡབ་དཀྲུག་དེ་འདྲ་ཅིག་ཡི་གེ་དེ་གི་གྲོགས་འགྲོ་གི་རེད་བ། བྱས་ཙང་གང་ལྟར་དེ་དང་དེ་གིས་མཚོན་པའི་གི་རྡོ་རིང་གི་ཡི་གེ་ཧ་ཅང་གི་མང་པོ་བཤུས་ཡོད་རེད། ཨ་ནི་ང་ཚོས་ད་ལྟ་མཚོན་ན་རག་ཡ་མེད་པ་གི་ཡིག་ཆ་དེ་འདྲ་མང་པོ་སྐབས་དེ་དུས་ཁོང་རྣམ་པ་གིས་མཇལ་ནས་ཚུར་བཤུས་ནས་དེ་འདྲའི་ལུང་འདྲེན་བྱས་ཡོད་པ་འདི་ཚོ་དེ་ང་ཚོ་ལ་བཀའ་དྲིན་ཆེན་པོ་ཆགས་ཡོད་རེད། ད་དེ་ནས་ཚང་མ་ཤེས་ཡོན་གྱི་ཤེས་ཚོད་སྐད་ཡོད་ཀྱི་མ་རེད། གླང་གི་པོ་ཏི་ཟེར་རེད་དེ་བལྟས་ཚེ་ཡང་དམིགས་བསལ་འདྲ་བ་ཅིག་ཡོད་རེད། གླང་གི་པོ་ཏི་ཟེར་རེད་རྒྱས་འབྲིང་གཉིས་ཡོད་ཟེར་བ། དངོས་གནས་ཀྱི་གླང་གི་པོ་ཏི་ཟེར་རེད་ཟེར་ན་གླིང་གི་སྒྲུང་ནང་ལོགས་ལ་དོན་དེ་གླང་གི་པོ་ཏི་ཟེར་རེད་ཟེར་དེ་གླང་ཨ་མྱེས་བྱང་ཆུབ་འདྲེ་བཀོལ་གྱིས་བརྩམས་བཞག་པའི་དེ་ཡིན་ས་རེད། ད་ལྟ་གླང་གི་པོ་ཏི་ཟེར་རྒྱས་པ་ཟེར་དེ་གི་མགོ་བར་མང་པོ་ཅིག་ཡོད་རེད་བ། དེ་ཕལ་ཆེར་མེད་འགྲོ་བསམ་བསམ་ཅིག་ཡོད་རེད། ནི་པོ་ཏི་ཟེར་རྒྱས་པ་དེ་སྐབས་དེ་ད་ལྟ་ཡི་སི་ཏུ་བྱང་ཆུབ་རྒྱལ་མཚན་ཁོ་རང་གི་ལོ་རྒྱུས་རེད་དེ་ཡོད་རེད་བ། ཕག་གྲུ་གི་ལོ་རྒྱུས་གཙོ་བོ་ཅིག་ཁོ་རང་ཚོ་གི་མི་རྒྱུད་མཆེད་ཁུངས་བྱས། ཁོ་རང་ཚོ་གི་དཔོན་ས་ཟིན་སྟངས་བྱས། དེ་ནས་ཁོ་རང་འཚར་ལོངས་བྱུང་སྟངས། ཁོ་རང་ས་ཆ་ལ་འགྲོ་ནས་སློབ་སྦྱོང་བྱེད་སྟངས། ཁྲི་དཔོན་གྱི་གོ་གནས་ཟིན་སྟངས། ཁྲི་དཔོན་ནང་ལོགས་ལ་འགལ་ཟླ་བྱུང་ནས་འབྲི་གུང་དང་ཚར་པ་དང་གཡའ་བཟང་ལ་སོགས་པ་དེ་ཚོའི་བར་ལ་འགལ་ཟླ་བྱུང་སྟངས། དམག་རྒྱག་རེས་བྱེད་སྟངས། ས་ཆ་ལ་བྱོལ་ཐུབ་པའི་སྐབས་སུ་སྐབས་དེ་དུས་བོད་ཀྱི་རྒྱལ་པོ་དེ་ས་སྐྱ་པ་རེད་དེ་ཡོད་རེད་བ། ས་སྐྱ་གི་ད་ལྐོག་ཟ་རུལ་སུངས་ཟེར་ན་མི་འདུག་ལྐོག་རྔན་ལྟག་སྒོ་བརྒྱུད་ནས་བདེན་པ་ལ་རྒྱབ་སྐྱོར་མ་བྱས་ནས་ཁོ་ཚོ་གི་རྒྱབ་ལ་སོང་སྟངས། དེ་གི་གནས་མ་ཆོག་ནས་ད་ཁོ་རང་གི་ངོ་རྒོལ་གྱེན་ལོག་རྒྱག་སྟངས། གྱེན་ལོག་བརྒྱབ་ནས་མཐར་ས་སྐྱ་ཕམ་ཉེས་བཏང་ནས་ས་སྐྱའི་སྲིད་དབང་ཚུར་འཕྲོག་ནས་ད་ཕག་གྲུ་གི་སྲིད་དབང་དེ་བཙུགས་སྟངས། ད་དེ་གི་མ་འོངས་པ་ག་རེ་བྱེད་དགོས་མིན། ད་ལྟ་ག་རེ་བྱེད་དགོས་མིན། སྐབས་དེ་དང་དེའི་དུས་སུ་བྱས་རྗེས་ཆེ་བ་སུ་སུ་ཡོད་མེད། ཁོ་རང་རང་གི་མཐོང་བདེ་བ་མྱོང་བདེ་བ་དེ་ཚོ་དཔེ་སྙིང་རྗེ་མོ་ཡོད་རེད་སྒྲུང་། དེ་ནས་མ་ད་བོད་སྤྱི་ཡོངས་ཀྱི་ལོ་རྒྱུས་ཤེས་མཁན་ལོ་རྒྱུས་ཧ་ཅང་གི་མང་པོ་རེད། ད་ཚང་མ་ཤེས་ཐུབ་ན་ཤེས་ཚུལ་སྐད་ཡོད་མ་རེད། དགེ་འདུན་ཆོས་འཕེལ་གྱིས་ཅིག་བྲིས་པ་རེད་དེ། བོད་བཙན་པོའི་རྒྱལ་རབས་ནས་ཕྱེད་ཀ་ཙམ་ལ་བྲིས་ལོང་སྐད་ཡོད་མ་རེད། གོ་ཆ་ཚང་བ་སྐད་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ང་ཚོ་བོད་སྤྱི་ཡོངས་ཀྱི་ལོ་རྒྱུས་ནས་ད་ཆ་ཚང་ཤོས་འདྲ་བ་དེ། བོད་ནང་ལོགས་ནས་ཁོང་རྣམ་པས་ཚུར་བྲིས་ཡོད་དུས་གཡུ་ཡི་ཕྲེང་བ་ཟེར་དེ་ཚོ་དེ་ད་ཡག་པོ་ཡོད་ཀྱི་རེད། བོད་ཕྱི་ལོགས་ནས་བྲིས་ཡོད་པའི་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་རེད། ད་གཙོ་བོ་དེ་ཚོ་དྲངས་རེད། ད་དེ་ནས་ཧ་ཅང་གི་མང་པོ་རེད། རེ་རེ་གཅིག་གཅིག་གཉིས་གཉིས་ཞུ་དགོས་ནས་ཞུ་ཚོད་སྐད་ཡོད་མ་རེད་བ། ཨ་ཡ་ད་མང་པོ་ཆགས་འགྲོ་ཡོད་ས་རེད། དེ་དེ་རིང་ངས་འདི་ར་མཚམས་བཞག་བཞག་ཡིན། དེ་བཀྲ་ཤིས་བདེ་ལེགས། ཨོ་ངོ་ཚ་གཏམ་གྱི་བང་མཛོད་ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་ཡང་དེ་ནས་མ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ད་ད་ནང་ཕེབས། ཕན་ཆད་དེ་ལ་ང་ཚོ་གི་ལོ་རྒྱུས་ཟེར་བའི་གོ་དོན། ལོ་རྒྱུས་ཀྱི་ཁྱབ་ཁོངས། ལོ་རྒྱུས་ག་དུས་དར་བ། ལོ་རྒྱུས་རིག་པ་ཟེར་ལབ་དགོས་པའི་རྒྱུ་མཚན། དེ་ཚོ་དེ་མ་ཅིག་ཞུས་པ་རེད། ད་ད་ལྟ་ང་ཚོ་གི་ལོ་རྒྱུས་ཟེར་ཡ་དེ་ཤེས་དགོས་ཡ་དང་རྩོམ་དགོས་ཡ་གི་རྒྱུ་མཚན་དང་དེ་ཤེས་པ་དང་རྩོམ་པའི་ཕན་ཡོན་འདྲ་བོ་དེ་ག་རེ་ག་རེ་ཡོད་མེད་དེའི་སྐོར་ནས་ཏོག་ཙམ་ཞུ་བ་ཡིན་ན་བསམ་སོང་། སྤྱིར་བཏང་དུ་ད་ང་ཚོ་ནང་པ་ཟེར་ན་རེད། བོད་པ་ཟེར་ན་རེད། རྒྱ་གར་གྱི་པཎ་གྲུབ་རྣམས་ཀྱི་ཟེར་ན་རེད། ལུགས་སྲོལ་བཅས་ལ་བསྟན་བཅོས་ག་འདྲ་ཅིག་རྩོམ་པ་ཡིན་ན་ཡང་དེ་གི་དགོས་པ་དེ་འདི་ཡིན་ཟེར་ནས་ཨང་དང་པོ་ལ་ལབ་དགོས་ཀྱི་རེད། དེ་མ་ལབ་པ་ཡིན་ན་བསྟན་བཅོས་དེ་འཇུག་གི་མ་རེད། འཇུག་གི་མ་རེད་ཟེར་དུས་དེ་ལྟ་གི་མ་རེད། ཀློག་གི་མ་རེད། དོ་སྣང་བྱེད་ཀྱི་མ་རེད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་དང་པོ་ཁོ་རང་ལ་དགོས་པ་དེ་ཤེས་དགོས་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་བོད་པ་གི་ལོ་རྒྱུས་རྩོམ་པའི་དགོས་པ་འདྲ་བོ་དེ་ཤེས་ཡོང་དུས་ཚང་མ་གི་ཡོངས་གྲགས་ཀྱི་གཅིག་གྱུར་གྱི་ལུང་འདྲ་ཅིག་ག་དྲངས་ཀྱི་ཡོད་རེད་ཟེར་ན། གླང་གི་པོ་ཟེར་ནང་ལོགས་ལུང་གཅིག་ཡོད་རེད། དེ་དྲངས་བསྡད་ཀྱི་ཡོད་རེད། ལར་སྲིད་པའི་མི་ལ་མི་རང་གི་སྲིད་རྒྱུད་མ་ཤེས་ན་ནག་ཁུང་གི་སྤྲེའུ་དང་འདྲ་ཟེར། མི་རང་གི་ཆོ་འབྲང་མ་ཤེས་ན་གཡུ་འབྲུག་ཟོར་མ་དང་འདྲ། ཡབ་མེས་ཀྱི་ཆོས་སྐད་ཡིག་ཚང་མ་ཤེས་ན་མོན་ཕྲུག་ཡ་ཧོར་དང་འདྲ། དེ་འདྲ་གསུངས་ཡོད་རེད་ཟེར་ནས་ད་དེའི་ལུང་དེ་དྲངས་བསྡད་ཀྱི་ཡོད་རེད་བ། དེ་གིས་ད་ལོ་རྒྱུས་རྩོམ་པའི་དགོས་པ་དང་རྒྱུ་མཚན་འདྲ་བོ་དེ་ག་འདྲས་སེ་བསྟན་གྱི་ཡོད་རེད་ཟེར་འགྲེལ་བཤད་རྒྱག་ཡོང་དུས། མི་སུ་དང་སུ་ཞིག་བྱ་བ་ཡིན་ན་ཡང་རང་གི་སྲིད་རྒྱུད་རུས་རྒྱུད་མི་རྒྱུད་འདྲ་དེ་དེ་གི་ལོ་རྒྱུས་འདྲ་བོ་དེ་མ་ཤེས་ན། ཨ་ནི་ནགས་ནང་གི་སྤྲེའུ་དང་གཅིག་པ་འདྲ་བོ་ཆགས་འགྲོ་གི་རེད། སྤྲེའུ་དེ་ཚོ་གིས་རང་གི་ཕ་རྒྱུད་མ་རྒྱུད་ཕ་ཨ་མྱེས་གང་ཤེས་ཡོད་མ་རེད་བ། དེ་ཡིན་ཚེ་དུས་ཁོ་རང་ཚོ་ལ་ང་སྤྲེའུ་ཡིན་བསམ་པའི་སྤོབས་པ་འདྲ་གང་ཡོང་གི་ཡོད་མ་རེད། སུ་འདྲ་ཅིག་མཐོང་ཡིན་ན་ཕལ་ཆེར་ད་བྲོས་ཆོག་ཆོག་འདྲ་བོ་ཅིག་བྲོས་ཆོག་ཆོག་འདྲ་བོ་གབ་ས་ཡུལ་ས་ཁྱེད་རང་འདྲ་བོ་བྱས་བསྡད་ཡོད་ཅིག་གནས་སྟངས་ཅིག་མ་གཏོགས་ཁོ་ལ་སེམས་ཀྱི་ནང་ལོགས་ལ་སྤོབས་པ་འདྲ་གང་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་མི་སུ་འདྲ་ཅིག་ཡིན་ན་ཡང་རང་གི་སྐྱེ་རྒྱུད་ཕ་ས་མ་གཉིས་ཀྱི་རུས་རྒྱུད་འདྲ་བོ་དེ་མ་ཤེས་ན་ཨ་ནི་ཏོག་ཙམ་སླ་བོ་འདྲ་བོ་ཡོད་རེད། སྤོབས་པ་འདྲ་བོ་གདེང་ཚོད་འདྲ་གང་མེད་པ་མི་གི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་འགྲོ་བའི་སྐབས་སུ། དེ་ལབ་ཡོང་དུས་དེ་འདྲའི་གི་དགོས་པའི་ཆ་ནས་ཀྱང་རང་གི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་དེ་ཚོ་དེ་འབྲི་དགོས་པ་དང་ཤེས་དགོས་པ་དང་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ལབ་ཡོང་གི་ཡོད་རེད་བ། མི་རང་གི་ཆོ་འབྲང་མ་ཤེས་ན་གཡུ་འབྲུག་ཟོར་མ་དང་འདྲ་ཟེར། ཆོ་འབྲང་ཟེར་ཡ་དེ་ལ་གོ་རྒྱུ་གཉིས་ཡོད་རེད་བ། མ་གི་རུས་རྒྱུད་དང་འབྲང་ས་ཟེར་དེ་ཕོ་བྲང་གོ་གི་ཡོད་རེད། རུས་ཟེར་ཡ་དེ་གཙོ་བོ་ཕ་རྒྱུད་ནས་མ་ཤེས། ཆོ་འབྲང་ཟེར་དེ་གཙོ་བོ་དེ་ཁ་རྗེ་དབང་ཐང་ཁང་པ་དང་ས་ཞིང་དང་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་མེད། དེ་ལབ་གི་ཡོད་རེད། དེ་ཡང་ད་རང་གི་ཕ་མེས་ནས་དུས་ནས་དེ་འདྲའི་ག་འདྲའི་འདྲ་ཡོད་དམ་མེད་དེ་མ་མ་ཤེས་པ་ཡིན་ན། ཨ་ནི་ཁྱོད་གཡུ་འབྲུག་ཟོར་མ་དང་གཅིག་པ་ཆགས་ཀྱི་རེད་ཟེར། གཡུ་འབྲུག་ཟོར་མ་ཟེར་དུས་འབྲུག་སྐྱེར་མ། འབྲུག་ཟེར་ཡ་དེ་སྤྲིན་གྱི་ནང་ལོགས་བསྡད་ཀྱི་ཡོད་རེད། སྟག་ཟེར་ཡ་དེ་ནགས་ཀྱི་ནང་ལོགས། ཉ་ཟེར་ཡ་དེ་ཆུ་གི་ནང་ལོགས་བསྡད་ཀྱི་ཡོད་རེད། ཉ་ཆུ་དང་བྲལ་ན་ཁོ་འཚོ་ཐུབ་ཀྱི་མ་རེད་བ། འབྲུག་སྤྲིན་དང་བྲལ་བ་ཡིན་ན་ད་ལྟ་ལྟས་ངན་རེད། ཐན་འབྲུག་རེད། ཁོ་ནི་སྦྲུལ་ནང་བཞིན་སླ་བོ་ཞིག་ཆགས་འགྲོ་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་དེ་དང་གཅིག་པ་ཆགས་འགྲོ་གི་རེད་ཟེར་ཡོང་དུས་ད་དེ་གི་ལྡོག་ཕྱོགས་ནས་ཡང་དེ་འདྲའི་མ་ཆགས་ཡག་གི་ཆེད་དུ་འབྲུག་ཡིན་ན་སྤྲིན་པའི་གསེང་གི་འབྲུག་དང་སྟག་ཡིན་ན་རྒྱ་མཚོ་ནགས་ཀྱི་སྟག་ཉ་ཡིན་ན་དེ་ནི་རྒྱ་མཚོ་གཅིག་གི་ཉ་ནང་བཞིན་གྱི་གཟི་བརྗིད་དང་ལྡན་པ་ཅིག་ཡོང་ཡ་ལ་ཨ་ནི་སོ་སོ་གི་ཆོ་འབྲང་དེ་ཤེས་དགོས་པ་ཡིན་ཙང་དེ་འབྲི་དགོས་ཀྱི་རེད། ཤེས་དགོས་ཀྱི་རེད་ཟེར་གྱི་ཡོད་རེད། ཡབ་མེས་ཀྱི་ཆོས་སྐད་ཡིག་ཚང་མ་ཤེས་ན་མོན་ཕྲུག་ཡ་ཧོར་དང་འདྲ་ཟེར། དེ་ལབ་ཡོང་དུས་ད་རང་གི་ཡབ་མེས་ཀྱི་ཆོས་སྐད་ཡིག་ཚང་ཟེར་དུས་ད་ཐོབ་དང་གོ་ས་དང་མཁས་པ་ཡིན་མིན་དང་ད་དེ་འདྲ་ཡོད་པ་ཡིན་ན་དེ་ཡང་ཤེས་དགོས་ཀྱི་རེད་ཟེར། ད་མེད་པ་ཡིན་ན་ཤེས་ས་གང་ཡང་ཡོད་མ་རེད་བ། དེ་ལ་དོན་ཚན་འདྲ་བོ་གསུམ་ཡོད་པ་དེ་མ་འཁྲུག་ཡ་དེ་ག་རེ་ཟེར། དང་པོ་དེ་རང་གི་དཔའ་བོའི་རུས་རྒྱུད། སྨུག་པོ་གདོང་ཡིན་ན་རེད། བོད་བཙན་པོའི་གདུང་རྒྱུད་ཡིན་ན་རེད། དེ་རུས་རྒྱུད་དེ་ཧ་གོ་དགོས་ཀྱི་རེད་ཟེར་ཡ་དེ་རེད། དེ་ནས་རང་གི་ཕ་མེས་ཀྱི་བཞག་པ། ད་ག་ཚད་ག་ཚད་ཡོད་མེད་དེ་ཤེས་དགོས་ཀྱི་རེད་ཟེར། གསུམ་པ་ཆོས་སྐད་ཡིག་ཚང་ཟེར་དུས་རང་གི་ཕ་མེས་ཡང་མེས་དེ་གའི་ལས་ཐོབ་དང་གོ་ས་དང་རྒྱལ་མཚན་མཁས་པའི་སྙན་གྲགས་ག་རེ་ཡོད་མེད་ཀྱི་ལོ་རྒྱུས་དེ་ག་ཡང་ཤེས་དགོས་ཀྱི་རེད། དེ་ཤེས་ཡག་གི་ཆེད་དུ་འབྲི་དགོས་ཀྱི་རེད། ཤེས་དགོས་ཀྱི་རེད། གང་བྲིས་པ་དང་གང་ཤེས་པ་དེ་ལ་ད་ལོ་རྒྱུས་ཤེས་པ་དང་ལོ་རྒྱུས་བྲིས་པའམ་ལོ་རྒྱུས་རྩོམ་པ་ཟེར་དེ་རེད་བ། དེ་གི་རྗེས་ཀྱི་ལོ་རྒྱུས་རྩོམ་མཁན་མང་ཆེ་བ་ཅིག་གིས་ལོ་རྒྱུས་རྩོམ་པའི་དགོས་པ་དེ་བཤད་ཡོང་དུས་ད་ལྟ་གི་ལུང་དེ་དྲངས་ནས་འགྲེལ་བཤད་རྒྱག་གི་འདུག་བ། སྤྱིར་བཏང་གི་ལོ་རྒྱུས་བཤད་དགོས་རྒྱུ་མཚན་ག་རེ། རྩོམ་དགོས་རྒྱུ་མཚན་ག་རེ་ཟེར་ན་དེ་གཉིས་དེ་རྒྱུ་མཚན་གཅིག་པ་རེད། ག་རེ་གི་ཆེད་དུ་འབྲི་གི་ཡོད་རེད། ག་རེ་གི་ཆེད་དུ་བཤད་གི་ཡོད་རེད། ག་རེ་གི་ཆེད་དུ་རྩོམ་གི་ཡོད་རེད་ཟེར་ན་ལོ་རྒྱུས་དེ་ཤེས་ཡག་གི་ཆེད་དུ། ཕྱི་རོལ་གྱི་མི་ཚོས་ཤེས་ཡག་གི་ཆེད་དུ། ཧ་གོ་ཡག་གི་ཆེད་དུ། དོན་རྟོགས་ཡག་གི་ཆེད་དུ་བཤད་འབྲི་རྩོམ་དེ་བྱེད་ཀྱི་ཡོད་རེད་བ། ད་ཤེས་ན་ཁེ་ཕན་ག་ཡོད་རེད་ཟེར་ཡོང་དུས། ད་ལྟ་གོང་གི་དེ་གི་མ་ཤེས་པའི་སྐྱོན་དེ་བཤད་ཡོང་དུས་དེ་ལྡོག་ཕྱོགས་ཀྱི་ཤེས་པ་ཡིན་ན་ཨ་ནི་སྐྱོན་དེ་དག་དང་བྲལ་བའི་ལྡོག་ཕྱོགས་ཀྱི་ཕན་ཡོན་དེ་ཚོ་དེ་ཡོང་གི་ཡོད་རེད་བ། ད་དེ་མར་ཁ་གསལ་རུ་འདྲ་བཏང་ནས་མར་ང་ཚོའི་དེང་སང་གི་སྤྱི་ཚོགས་ནང་ལ་ཕབ་ནས་བཤད་པ་ཡིན་ན། ང་ཚོ་བོད་རིགས་ཡིན་ན་ཁ་ཤས་ལས་སློབ་གྲྭ་ཆེན་པོ་ཐོན་ཡོང་མཁན། ལག་ཁྱེར་མཐོན་པོ་ཡོད་མཁན། གོ་གནས་ཡོད་མཁན། རྒྱུ་དཔལ་འབྱོར་ཡོད་མཁན་ཡིན་ན་ཡང་། བོད་མི་རིགས་ལ་ཤ་ཞེན་དང་བོད་ཀྱི་རིག་གཞུང་ལ་དགའ་ཞེན་དང་ཅིག་ལ་རྒྱ་མེད་དེ་དེ་འདྲ་ཡོད་རེད་བ། དེ་ག་རེ་བྱས་ནས་རེད་ཤག་ལྟ་ཡོང་དུས། ཁོ་རང་གིས་བོད་ཀྱི་ལོ་རྒྱུས་ད་ཁོ་རང་བོད་པ་ཡིན་ཚར་དུས་སོ་སོའི་མི་རིགས་ཀྱི་ལོ་རྒྱུས་དང་གཟེངས་སུ་ཐོན་པའི་ལོ་རྒྱུས་དང་མཛད་རྗེས་དང་དེ་ཧ་མ་གོ་བ་ཡིན་ཙང་ཁོ་རང་མི་རིགས་དེ་ལ་ཡིད་སྨོན་དང་དེ་ཤ་ཞེན་དགའ་ཞེན་ར་དེ་ཡོང་གི་ཡོད་མ་རེད། དེ་མ་ཡིན་པ་མི་རིགས་གཞན་པ་ཅིག་གིས་ལེགས་ཆ་དེ་མཐོང་ཡོང་དུས་ཨ་ནི་རང་བཞིན་གྱིས་དེ་ལ་ཕར་ཡིད་སྨོན་ཤོར། སེམས་ཀྱི་གཏིང་ཡིད་སྨོན་ཤོར་ཡོང་དུས་དེ་ལ་རང་བཞིན་གྱིས་དགའ་ཞེན་དང་དང་བ་སླེབས། སོ་སོའི་མི་རིགས་ཀྱི་ཁྱད་དུ་འཕགས་པ་དང་གཟེངས་སུ་ཐོན་པ་གི་ལོ་རྒྱུས་ངོམས་སུ་འོས་པ་དེ་ཚོ་ཧ་མ་གོ་བ་ཡིན་ཚར་དུས་ཨ་ནི་དེ་ལ་ཤ་ཞེན་དང་དགའ་ཞེན་སླེབས་ཡོད་མ་རེད། མི་སླེབས་པ་མ་ཟད་ཨ་ནི་ཁྱོད་རང་བོད་པ་རེད་བོད་རིགས་རེད་ཟེར་ནས་ཕལ་ཆེར་ངོ་ཚ་ཡོང་ཡ་མི་སྔོན་ལ་ཡིན་ན་མིན་ཟེར་ནས་ལབ་དགོས་ཡ་གི་མཚམས་ལ་སླེབས་ཡོང་གི་ཡོད་རེད་བ། ད་དེ་འདྲའི་གི་གནས་སྟངས་ཆགས་པ་དེ་མི་རིགས་སུ་འདྲ་ཅིག་ཡིན་ན་ཡང་ང་མི་རིགས་དེ་མིན་ཟེར་ཡ་མི་རིགས་དེ་ཡིན་ཟེར་ལབ་ཡ་ལ་སྤོབས་པ་མེད་པ། མི་རིགས་དེ་ཡིན་ཟེར་ལབ་དུས་ངོ་ཚ་ཡོང་ཡ་གཏམ་ཤོར་འགྲོ་ཡ་གི་གནས་སྟངས་ཅིག་སླེབས་པ་ཡིན་ན། ད་དེ་མི་རིགས་དེ་འཇིག་པ་གི་རྒྱུ་ཉེན་ཁ་ཆེ་ཤོས་དེ་རེད། མི་རིགས་དེ་རྩ་མེད་འགྲོ་ཡ་མི་རིགས་དེ་གི་རིག་གཞུང་ཆོས་དང་རིག་གཞུང་ག་རེ་ཡིན་ན་ད་དེ་རྩ་སྟོང་འགྲོ་ཡ་གི་ཉེན་ཁ་ཆེ་ཤོས་དེ་དེ་རེད། དེ་འདྲའི་གི་གནས་སྟངས་ཅིག་སླེབས་པ་ཡིན་ན་ད་གོམ་པ་གཉིས་གསུམ་གྱི་མ་གཏོགས་རྒྱབ་དགོས་མ་རེད་ཟེར་ཏེ་མི་རིགས་དེ་རྩ་མེད་འགྲོ་གི་རེད་ཟེར་གི་ཡོད་རེད། ད་དེ་ལས་ལྡོག་སྟེ་སོ་སོའི་ང་དེ་ཡིན་ཟེར་ལབ་ཡ་ལ་སྤོབས་པ་དང་དེ་འདྲ་ཡོང་ཡ་དེ་ཡིན་ཟེར་ལབ་པ་དང་མཉམ་དུ་ཅིག་མགོ་དེ་ཡར་རྒྱས་རྒྱས་འདྲ་བོ་བྱས་ནས་གཟུགས་པོ་དེ་ཚོ་ཡར་མཁྲེགས་པོ་འདྲ་བོ་བྱས་ནས་ཕྲག་མགོ་དེ་ཚོ་ཡར་གཟེངས་སུ་འདྲ་ཐོན་པ་ཅིག་བྱས་ཡོང་ཡ་དེ་ག་རེ་རེད་ཟེར་ན་སོ་སོའི་མི་རིགས་དང་སོ་སོའི་རིག་གཞུང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཟེངས་སུ་ཐོན་པ། ཁྱད་དུ་འཕགས་པ། ངོམ་པར་འོས་པ་དེ་ཚོ་དེ་ཧ་གོ་བ་ཡིན་ན། སུ་དང་སུ་ཡིན་ན་སོ་སོ་ལ་སྤོབས་པ་དང་གཟི་བརྗིད་ཟེར་ཡ་དེ་སུ་གི་ཡིན་ན་དོན་དུ་གཉེར་གི་རེད་བ། འོ་དེ་གི་ཆ་ནས་ད་ལོ་རྒྱུས་ཟེར་ཡ་དེ་ཤེས་དགོས་ཡ་དང་རྩོམ་དགོས་ཡ་དང་ཨ་ནི་སོ་སོ་ཤེས་དགོས་ཡ་དེ་ཚོ་ཚང་མ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར། དཔེར་ན་བླ་མ་གཅིག་གིས་སོ་སོ་གིས་སོ་སོའི་རྣམ་ཐར་བྲི་བ་ཡིན་ན་དེ་ག་རེ་གི་ཆེད་དུ་རེད། སྔོན་མ་མཁས་གྲུབ་ཀརྨ་ཆགས་མེད་ར་ག་ཨ་སེ་གིས་གསུངས་ཡོད་རེད། དེ་ཚོ་སྙིང་རྗེ་མོ་ཞེ་དྲག་གསུངས་ཡོད་རེད། ཁོ་རང་ཡིན་ན་བོད་བཙན་པོའི་གདུང་རྒྱུད་ཡིན་གསུང་གི་ཡོད་རེད། དངོས་གནས་མཁས་གྲུབ་གཉིས་ལྡན། ང་ཚོ་བོད་གངས་ཅན་ལ་བོ་དོང་པཎ་ཆེན་ཕར་ཕུད་པའི་གི་གསུང་རྩོམ་པོད་མང་ཤོས་ཕལ་ཆེར་ཡིན་རྒྱུ་རེད། ད་པོད་100་ཡས་མས་ཅིག་ཡོད་རེད་ཁོང་གསུང་རྩོམ། ཁོ་རང་གི་རྣམ་ཐར་བྲི་བའི་རྒྱུ་མཚན་དེ་མར་བཤད་ཡོང་དུས། སོ་སོ་གི་ཕ་མེས་དེ་ཚོ་དེ་ནི་རིགས་ཡིན་ན་རིགས་ཡག་པོ། བོད་བཙན་པོའི་གདུང་རྒྱུད་ལ་སོགས་པ། ད་བཙན་པོའི་གདུང་རྒྱུད་མིན་ན་ཡང་མི་ཚེ་མི་རབས་ལ་ཡ་རབས་བཟང་སྤྱོད་ཀྱིས་གཞན་ལ་ཕན་བཏགས་བསྡད་མཁན་མི་ཚང་མ་གིས་གུས་བཀུར་ཐུབ་ས་གི་རིགས་དེ་འདྲ་ཡིན་པ་དང་། དེ་འདྲའི་ཧ་གོ་བ་ཡིན་ན་ཨ་ནི་སོ་སོ་ཡང་དེ་ནང་བཞིན་བྱེད་ཡག་གི་འདོད་པ་གཅིག་རེད། ཕྱི་རབས་ཀྱི་བུ་རབས་ཚ་རྒྱུད་དེ་ཚོ་ཡང་། ངའི་མེས་པོ་དེ་ཚོ་ག་དེ་འདྲའི་ཡག་པོ་བྱས་ཤག་ཁོ་ཚོ་ནང་བཞིན་ང་གིས་བྱེད་དགོས་ཀྱི་འདུག་བསམ་ཡག་གི་དེ་འདྲའི་གི་ཀུན་སློང་སྐྱེ་ཐུབ་ཀྱི་རེད་གསུངས་ཡོད་རེད་བ། དཔེར་ན་གླང་དར་མ་གིས་བསྟན་པ་གཅིག་བསྣུབས་པ་རེད་དེ། ཁོ་རང་གི་སྤུ་གུ་འོད་སྲུང་དང་ཡུམ་བརྟན་དེ་ཚོས་བོད་བཙན་པོའི་ལོ་རྒྱུས་དེ་ཚོ་བལྟ་ཡོང་དུས། རང་གི་ཕ་མེས་ཡང་མེས་སྲོང་བཙན་སྒམ་པོ་ནས་ཁྲི་སྲོང་ལྡེ་བཙན་ནས་མངའ་བདག་ཁྲི་རལ་ནས་བྱས་ནས་ནང་པའི་བསྟན་པ་སྤེལ་ཡ་དང་དེ་ཞེ་པོ་ཅིག་གནང་ཡོད་པ་དེ་མཐོང་ཡོང་དུས། ཁོ་རང་ཚོ་ལ་དེ་འདྲ་བྱེད་ཡག་གི་བསམ་བློ་དེ་རྙེད་པ་རེད་བ། སྐྱེས་པ་རེད་བ། དེ་འདྲའི་གི་དགོས་པ་དང་རྒྱུ་མཚན་གྱི་ཐོག་ནས་བརྩམས་ཀྱི་ཡོད་ཁོང་གིས་གསུངས་ཡོད་རེད། བླ་མ་སྐྱེས་ཆེན་དམ་པ་ཅིག་གི་རྣམ་ཐར་དེ་མཐོང་ཡོང་དུས། བླ་མ་དེ་དེ་འདྲ་ཅིག་གནང་ཤག་ང་གིས་ཡང་དེ་འདྲ་ཅིག་བྱེད་ཐུབ་ན་བསམ་པ་ཅིག་གིས། གང་ལྟར་དེ་གི་རྗེས་སུ་སློབ་ཡ་དང་དེ་གི་རྗེས་སུ་འཇུག་ཡ། ཚིག་ཕ་སྐད་ཅིག་བཤད་པ་ཡིན་ན་དེ་གི་ལད་ཟློས་བྱེད་ཡ། ཁོ་བླ་མ་དེ་སྐྱེས་ཆེན་དམ་པ་ཅིག་ཡིན་དུས་དེ་ལད་ཟློས་བྱེད་རོགས་བྱས་པ་ཡིན་ན་ད་འགྲིག་གི་ཡོད་རེད་བ། དེབ་ཆུང་ཆུང་གི་ནང་ལོགས་ལ་ཁོ་རང་གི་བྲི་དགོས་པའི་རྒྱུ་མཚན་དེ་བཤད་ཡོང་དུས། དེབ་ཆུང་ཆུང་ནི་ངས་ཞུ་རེད་ཟེར་ཁ་སང་ཞུས་ཡིན་པ་དེ་རེད་བ། རང་གི་རྒྱུད་ཀྱི་རྟོགས་པ་དང་ཕྱི་རོལ་གྱི་གང་ཟག་རྣམས་ལ་ཕན་འདོགས་པའི་ཕྱིར་འདི་ཉིད་བརྩམས་སོ་ཟེར། ད་ལྟའི་རྒྱ་གར་གྱི་པཎ་གྲུབ་དེ་ཚོ་གསུང་སྲོལ་ཅིག་རེད་བ། ཞི་བ་ལྷ་གི་སྤྱོད་འཇུག་རྩོམ་པའི་སྐབས་སུ་ཡང་དེ་འདྲ་འདྲ་བོ་ཅིག་གསུངས་ཡོད་རེད་བ། རང་གི་ཡིད་ལ་གོམས་ཤིང་ངས་འདི་བྲིས། ང་རང་གིས་དཀའ་ལས་བརྒྱབ་ནས་ཧ་གོ་བསྡད་ཡ་དེ་མ་བརྗེད་ཡག་གི་ཆེད་དང་། ཕྱི་རོལ་གྱི་མི་རྣམས་ལ་ཡང་ཕན་པའི་ཕྱིར་དུ་ངས་བརྩམས་པ་ཡིན་ཟེར། དེ་ཟེར་ཡོང་དུས་ད་ལོ་རྒྱུས་རྩོམ་པ་དེ་ཤེས་པའི་དགོས་པ་དང་ཕན་ཡོན་དེ་ཡང་དེ་ནས་བསྟན་ཡོང་གི་ཡོད་རེད་བ། སྔོན་གྱི་གཏམ་མེ་ཏོག་ཕྲེང་བ། ལོ་རྒྱུས་ཆེན་མོ་དེ་གི་ནང་ལོགས་ལ་དེ་ག་རང་གཅིག་པ་འདྲ་བོ་ཡོད་རེད། བོད་ཆེན་པོའི་རྒྱལ་རབས་ཤེས་ཤིང་གཞན་དག་ལ་རྗེས་སུ་བསྟན་ན་ཚོགས་རྫོགས་ཤིང་ཐེ་ཚོམ་སེལ་ལ། དངོས་བྱུང་གི་གཏམ་ལ་མི་རྨོངས་པའི་ཕྱིར་འདི་བརྗོད་པར་བྱའོ། རྩོམ་པ་དམ་བཅའ་དང་འབྲེལ་ནས། དེ་གིས་ཀྱང་ལོ་རྒྱུས་རྩོམ་དགོས་པ་དེ་ཤེས་དགོས་པའི་རྒྱུ་མཚན་དང་། དེ་མ་འགྲེལ་བཤད་རྒྱབ་ཡོང་དུས། སྔོན་གྱི་གཏམ་མེ་ཏོག་ཕྲེང་བ་ཟེར་བ་དེ་ནེ་རུ་པཎྜི་ཏ་ཡི་གི་ལོ་རྒྱུས་ཡིན་ས་ཡོད་བསམ་སོང་། ཀཿཐོག་ཚེ་དབང་རིག་འཛིན་ནོར་བུ། ཀཿཐོག་རིག་འཛིན་ཚེ་དབང་ནོར་བུ་རེད། ད་དེ་ང་མིང་དུ་ཨ་ལོག་འདྲ་བརྒྱབ་སོང་། ཁོང་གིས་བོད་བཙན་པོའི་གདུང་རབས་ཀྱི་བྲིས་ཡོད་རེད། རྒྱལ་རབས་དེ་གི་མཇུག་ཏུ་དེ་ག་ནང་བཞིན་བྲིས་ཡོད་རེད། དམ་པའི་རིགས་དང་ཆོས་ཀྱི་སྤྱོད་པར་བསྔགས་པའི་གནས་དང་། བླང་དོར་གྱི་འཇུག་སྒོ་ཡང་མ་ནོར་བར་གསལ་བའི་ཆེད་དུ་འབད་དེ་བྲིས། བྱས་ཙང་སྐྱེ་བོ་དམ་པ་གཅིག་ལམ་ཡང་དག་པ་ལ་འགྲོ་བསྡད་མཁན་གཅིག་གིས་ག་འདྲས་སེ་འགྲོ་ལུགས་འགྲོ་སྟངས་དེ་བྲིས་བཞག་པ་ཡིན་ན་ནི་ཕྱི་རོལ་གྱི་མི་དེ་ཚོ་ཡང་དེ་ནང་བཞིན་འགྲོ་ཐུབ་ཡ་གཅིག་དེ་ནང་བཞིན་འགྲོ་ཤེས་ཡ་གཅིག་ཆགས་ཡོང་གི་རེད་བ། བླང་དོར་གྱི་འཇུག་སྒོ་ཡང་མ་ནོར་བའི་ཆེད་དུ་ཟེར་ཡོང་དུས། ང་ཚོ་ལོ་རྒྱུས་འབྲི་ཡ་ད་དེ་དགོས་པ་གཙོ་བོ་གཅིག་དེ་རེད། སྔོན་མ་གི་ལོ་རྒྱུས་ནས་ལྟ་ཡོང་དུས་དེ་འདྲའི་བྱས་ཏེ་ཡག་པོ་བྱུང་འདུག་ན་ང་ཚོ་ག་དེ་འདྲའི་བྱེད་ཆོག་གི་རེད་བ། སྐབས་དེ་དུས་དེ་འདྲའི་བྱས་ནས་དེ་མཇུག་འབྲས་ངན་པ་ཅིག་ཐོན་འདུག་ན་ད་ང་ཚོ་ཕྱིན་ཆད་དེ་མ་བྱེད་ཡག་གི་དེ་སྤྱང་གྲུང་འདྲ་དེ་རྙེད་ཡོང་གི་རེད་བ། ཨོ་དེ་འདྲའི་བྱས་ན་ཡོང་གི་མི་འདུག་སྔོན་མ་དེ་འདྲའི་བྱས་ནས་མཇུག་འབྲས་ངན་པ་དེ་འདྲ་བྱུང་འདུག་བ་ཟེར་གྱི། བྱས་ཙང་བླང་དོར་གྱི་འཇུག་སྒོ་མ་ནོར་བར་གསལ་བའི་ཆེད་དུ་འབད་དེ་བྲིས་ཟེར་ཏེ། དེ་ལ་ཡང་གོ་རྒྱུ་ཆེན་པོ་ཅིག་འདུག།